Hello guys and བཀྲ་ཤིས་བདེ་ལེགས། Welcome back to my channel. ད་རིང་གི་ཝི་ལོག་དེ་ག་རེ་གི་ལབ་ན། ང་ད་ལྟ་ལ་བཞག་གི་མེད། ཚང་མ་ལ་བཞག་ན་ལྟད་མོ་དེ་ག་རེ་ཡོད། སྒུག་དེ་ག་རེ་ཡོད། ན་ནི་ང་ད་ལྟ་ལབ་ཀྱི་མེད་ར། ང་ཚོ་ག་པར་འགྲོ་ཡ། གཅིག་ལ་འགྲོ་ཡ། གཅིག་ལ་འགྲོ་ཡ་ལབ་མེད། ད་ང་ཚོ་འགྲོ་ཡ་ཡིན་པ་ནི་ངས་སྟོན་དགོས་ལ། ང་སོ་སོ་འགྲོ་དགོས་ལབ་ན་པེ་ནི་ང་ཨ་ནི་པྲི་ཡང་ཀ་ཁམས་ཀྱི་མེད་ས་ར། ང་ཚོ་རོགས་པ་ནང་པྲི་ཡང་ཀ་ཁམས་ཀྱི་མེད་ས། མི་ནད་པ་ལྟ་ག་འགྲོ་དགོས་ཡོད་ས་ར། ཐག་རིང་པོ་འགྲོ་ཡིན་ཕྱིར་ར། ཨ་ནི་འོ་དེ་བྱས་ནས་ད་ང་པེ་ནི་ཨ་ནི་ལ་མོ། ད་ནི་ང་ཚོ་གསུམ་ཐོན་གྱི་ཡོད། སེ་ཊར་ཌེ་ཆུ་ཊི་ར། སྤུ་གུ་ཞོགས་ཀས་ཟ་ཡ་ཊུ་ཤན་སྐྱེལ་མ་ཁྱི་ལས་གཟུགས་པོ་བཀྲུ་ཚང་མ་ཚར་ནས་ཆུ་ཚོད་2་པ་གི་པི་ཅེ་ད་ག་ཡ། ལབ་ཀྱི་མེད་ལ་ད་ཡ་པི་ཅེ་ད་ག་འགྲོ་ཡ་ལ། སྐྱོ་ཆེ་པ། འདི་ཁ་འདི་ད་མེད་བྱམས་བརྩེ་འདུག་པས་ཁ་ཤ་ཁ་ཤ་ཁ་ཤ་ལབ་མེད། ཨ་ཡོ་བ་བ། ད་ག་ལབ་རེད། མུ་བི་ད་ག་འགྲོ་ཡ་ཡིན། ཨ་ཡོ་ཡ་ནི་མི་སྟོན་གྱི་ཆེ་བ་ད་དེ་ནས་ཡ། ཨ་ནི་དེ་ནས་མུ་བི་ད་ག་འགྲོ་ཡ་ཡིན། པེ་ནི་སྒུག་བསྡད་ཡོད། ཨ་ནི་པེ་ནི་སླེབས་ན་དེ་ནས་ཞོར་དུ་ང་ཚོ་དེ་ནས་ཤར་རྒྱག་ཐོན་ཡ་ཡིན། ཆུ་ཚོད་2་པ་གི་པི་ཅར་རེད། ཨ་ནི་འོ་དེ་འདྲ་བྱས་ནས་གཏོང་གི་བྱེད་དགོས། ཡོས་ཡོས་ཡོས། ཨ་ཡོ་ལྟ་རུ་ཆི་ར། ཀོན་ཊི་ནིའུ་ལྟ་རུ་ཆི། དེ་ནས་ད་ང་ཚོ་ཐོན་རུ་ཡོད། པེ་ནི་སླེབས་ཚར་ཙམ་ད་གི་ཆུ་ཚོད་12་ཐོན་གི་ཡིན་ལབ་སོང་། ཆུ་ཚོད་དང་པོ་ཟིན་ཚར་སོང་། ཆུ་ཚོད་2་པ་གི་པི་ཅར་རེད་ཟེར། ད་ལྟ་ཕོན་བྱས་པ་ལི་གེ་ལི་གེ་ལི་གེ་ལབ་སོང་། ང་ཛ་ཡ་པན་ཁྲིད་འགྲོ་ཡིན་པ། ཧེ་ལོ་བཀྲ་ཤིས་བདེ་ལེགས་ཤི་ར་མི། ཧེ་ལོ་བཀྲ་ཤིས་བདེ་ལེགས། ང་བདག་ལ་ཧེར་སི་ཊའིལ་བྱེད་ཀྱི་ཡ། ཨ་མ་མ་འཇུ་རྩེད་མོ་རྩེ་གི། ད་ང་ཛ་ཡ་ཕར་སི་ཊི་ཊའིམ་མུ་བི་ད་ག་ཁྲིད་ཀྱི་ཡོད། ད་ག་ཅིག་ལ་ད་ལྟ་བར་དུ་ང་འགའ་ཤས་ནས་མ་ཆུང་ཆུང་ཡོད་དུས་ག་ལ་འགའ་ཤས་ཁྲིད་མྱོང་ར། འགའ་ཤས་ཁྲིད་དུས་ག་ལ་ཙུག་ཅ་དེ་མ་ཁྲིད་པ། པིག་ཅར་ད་དུས་ག་ལ་མེད། ཨ་མ་མ་ཆུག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 ་ཕར་འགྲོ་ཚུར་འགྲོ་མི་ག་ཅིག་དེ་ས་ལ་འགྲོ་མེད། པུ་ར་ཚོ་བྱེད་ཀྱི་རེད། ད་འགའ་ཞིག་དུས་ཚོད་རྫོགས་ར། ད་ང་ཛ་ཡ་ད་ལྟ་བར་དུ་སྐྱེས་ནས་ཕྱིན་ང་ཁ་ཐུག་པི་ཅར་ད་ག་ཛ་ཡ་མཉམ་དུ་འགྲོ་མེད་མེད། ཨ་ནི་ཛ་ཡ་གཅིག་བཞག་གཉིས་བཞག་ག་བ་ལ་བཞག་འགྲོ་གི་ཨ་མ་འོང་ཚོ། ད་ད་ལོ་ང་ཛ་ཡ་མཉམ་དུ་འགྲོ་གི་ཡོད། ཕར་སི་ཊི་ཊའིམ་ཛ་ཡ་ཁྲིད་འགྲོ་གི་ཡོད་ཟེར། ཨ་ནི་ཛ་ཡ་གིས་ག་ཚོད་ག་ལ་ཁྲིད་ཀྱི་འདུག་ང་ལྟ་གི་ཡིན། ད་པི་ཅར་ཧོལ་ལ་ག་འདྲ་བྱེད་ཀྱི་འདུག་ར། ཨོ་ཡ་ཨ་ནི་ངས་སྟོན་གྱི་བྱེད་གོ། ད་རུ་ཆི། ཀོན་ཊི་ནིའུ། ཁ་ལག་ཟ་གི་མེད། ངམ་ཁ་ཁ་ཟ་གི་ཡོད་མེད། ཁ་ལག་གོ་མ་མེད། ངས་ཨ་ཙར་ད། ཁ་ཚ་ཨ་པ་ལེ་ས་ང་ན་འདུག་ཨ། ཆུ་བེ་མ་ང་ན། མ། བོ་དི་བོ་སྟི་གི་ཀག་ར་མེད། གཞན་པ་ཀག་ར་དང་འདི་ཀག་ར་འདྲ་གི་མ་རེད་ད་ཡང་། བོ་སྟི་གི་ཀག་ར་དཔེ་ཞིམ་པོ་རེད། ང་རེ་རེ་རེད། ང་མ་ང་མ། ཨི་ཀམ་རིང་པོ་གཅིག་སྤྲད་ན་ཡང་ང་ཟ་ཐུབ་ས་ཡིན་ཁང་། ག་འདྲ་ཞིམ་པོ་ཡིན་དགོས་ར། ས་ཆ་གཞན་པ་དེ་མ་ད་རག་གི་ཡོད་མེད་ཧ་གོ། ཀག་ར་ད་རག་གི་ར་ཡང་། ཆུང་ཆུང་ཞིག་ཀག་ར་ཡང་། འདི་ཆེན་པོ་བོ་སྟི་ཀག་ར། སི་ཛན་ལ་ལིག་ར་ཧོ། ང་ཀག་ར་ཡི་སི་ཛན་ལ། ཡ་ཡི་ཞིམ་པོ། ངས་ཁྱོད་ཁ་ལག་སྤྲད་ས། ཁོ་ལ་ཁ་ལག་ཆུང་ཆུང་ལ་ཁ་ལག་སྤྲད་འགྲོ་ཡིན་པ། ཁ་ཡང་། འདི་རེད་པ་ཕྲུ་གུ་ལྟོ་ན་ར་མེད། ང་ག་དུས་ཕྱི་ལོགས་འགྲོ་ཡ་ཡོད་ར་མེད། དུག་ལོག་གྱོན་དུས་ཨ་གཅིག་རིས་བཟོ་བྱ་གི་ཁ་ཆེ་ན། ནང་དེ་དུ་ང་ཚོ་མེ་ཀབ་བྱུག་མེད། དུག་ལོག་དེ་ཚོ་བྱུག་ཤིག་མེད། ནང་གི་དུག་ལོག་རང་བསྡད་དེ་བ། ང་རིས། སུ་ར་དུག་ལོག་ཅན་བྱས་ཉོ་ཁུ་དུ་མེད། ཅན་ཅུ་ལི་མ། འདི་དུག་ལོག་ཅན་བྱས་ཉོ་ཁུ་དུ་མེད། ནང་དེ་དེ་རང་རིས་ཤིག་བཟོ་ཡ་དང་། ད་ཕྱི་ལོགས་འགྲོ་དུས་དུག་ལོག་ཅིག་ནག་པོ་གྱོན་འགྲོ་དགོས་ཡོད་ར། ཞོ་ཏོ་ལ་ང་དུག་ལོག་གྱོན་ཚར་ན། ཊའིམ་འདི་ན་ཇོ་ཇོ་རིལ་ཅིག་བཟོ་བྱ་རྒྱུ། ཇོ་ར་སྦྱང་གི་མེད་དྲ། སྦྱང་དགོས་མར་མེད། དེ་མ་ནི་སུམ་ད་རང་ཙུམ་ཨ་ཙུམ་ཨ་ཅིག་ཕྱིན་ཏེ་རིལ་བཟོ་འདུག་བྱ་རྒྱུ། ད་རེས་ཁ་འདི་དུག་ལོག་ལ་ཡང་ངས་རིལ་བཟོ་བྱ་ཡ། བླུག་བྱ། ལྟ་རོགས་བྱེད། ལའིཀ་བྱེད་རོགས་བྱེད་ར། ད་དཔེ་ནི་རེ་རེ་བྱོས། ད་ང་ཚོ་རེ་ཌི་ཆགས་ཚར་སོང་། ཨ་ནི་ད་ང་ཚོ་ཐོན་ཡ་བྱེད་ཀྱི་ཡོད། པེ་ནི་པ་ནི་སླེབས་ཚར་སོང་ར། ཨ་ནི་དེ་ཛ་ཡ་རེ་ཌི་ཆགས་ཚར་རེད། ཨ་ནི་ད་འགྲོ་གི་ཡིན། ཐོན་གི་ཆོག་ད། ལ་उल्टा लगाएको, जहिले जहिले पनि उल्टा लगाउँछ। हिँड, गाडीमा सिधा गरिदिन्छु। ཛ་ཡ་ཅིག་ཀུ་ཏོ། ཨོ་ཡ། ད་ང་ཚོ་དེ་ཛི་རོ་པོ་ཡིན་ཊི་སླེབས་སོང་ར། པེ་ནི་ཊེག་སི་པེ་ས་སྒུག་བསྡད་འདུག་आज अफिसहरू छुट्टी, स्कुल छुट्टी हो नि त, बाटो पनि खाली हुन्छ है। ཚེས་པ་འདུག་ད་है। यहाँसम्म पनि 30? बजारसम्म त 30 हो भन्ने थाहा थियो। ཨོ་ཡ། ད་ང་ཚོ་འདི་ནས་ཐོན་གྱི་ཡོད། ཛི་རོ་པོ་ཡིན་ཊི་ད་རིང་སྟོང་པ་སྟོང་པ་འགྲོ་རེད་ཤག་ཛ་ཡ་སྐྲ་བསྡམས་ལ་ན་སྐྲ་བསྡམས་རོགས་བྱེད་མ་ས་ར། འོ་དེ་བཞིན། ད་ཐོན་གྱི་ཆུ་དེ་ནས་ཕར་འགྲོ་ར། ང་ཚོ་རོགས་པ་གཅིག་ཕ་ནས་སླེབས་སྐོར་བ་ཟི་ར་བ་ཟི་ཀ་བ་ར་རེད། དེ་ཀ་བ་ས་རེད། བོ་ཛོ་ག་རི། ཨོ་བོ་ཛོ་ག་རི། ལ་མོ་བོ་ཛོ་ག་རི་ནས་སླེབས་སྐོར་རེད་ཟི་ར། ཨ་ནི་ང་ཚོ་དེ་ནས་ཐོན་གྱི་ཡོད། ཨ་ནི་པྲི་ཡང་ཀ་སླེབས་མ་སོང་། པྲི་ཡང་ཀ་རྡོ་སྐས་བ་སི་ཆ་ནས་མེད། སླེབས་མ་སོང་ནས། མོ། ཁ་སང་ང་ཚོ་པི་ལན་བྱས་ཏེ་མོ་འགྲོ་གི་ཡིན་ལབ་ད་ཡ། ཨ་འདི་སྐྱིད་མ་ལ་ཡང་མོ་ཡང་རང་ཅག་འགྲོ་གི་མེད་ལབ་ནས་མེད། ཡོད་ནན་པ་རྡོ་ཁ་སྤྲད་ས་མོ་ཡོད། ཨ་མོ་མིང་ལ་ད་རྡོ་སྐས་བ་བཞག་བཞག་མེད། རྡོ་སྐས་བ་ས། ཚོ་གི་དེ་རོགས་པ་གཞན་པ་ཅིག་ཡོད་སླེབས་གོ་ར། ད་ལྟ་ངས་ལ་ས་ལ་ངས་མོ་ལ་ཡིན་པ་པེ་ནི་སླེབས་གོ་མ་ལ་ཡིན་པ། ཁ་ཆིན་ད་ངས་སླེབས་གི་སླེབས་ལ་མ་རེད། མོ་ཡང་ལས་ཀ་ཐེ་སོ་ཡང་སླེབས་གི་མེད་ལ་གི་འདུག་ལ། ད་ལྟ་མོ་འགྲོ་ར་མོ་མཐོང་གི་ར། ཙུ་པ་ཤེ་ད་ཀེ་ཨ་གོར་ཙེ་ཡོད་ལེ། སར་པ་རའི་ཛི་དེ་རེད། སར་པ་རའི་ཛི་དེ་གི་ས་ཟེར། ཡ་ད་ཅོ་ད་ཀ་ཨ་གོར་ཙེ་ཡོད་ལ། ཨོ་ཡ་རི་གི་ཏུ་གི་ཆེ་གོ་ལ། ད་ནི་ག་འདྲ་རི་ཨེག་ཤན་ག་འདྲ་ཅིག་གི་བཏང་མོ་ཡིན་མེད། པེ་ནི། ལགས། ཨོ་ཡ། ད་ང་ཚོ་དེ་མུ་བི་ད་ག་སླེབས་ས་ད་བ་ཛ་ར་ལ། ད་ང་ཚོ་མུ་བི་ག་རེ་ལྟ་ཡ་རེད་ལབ་ན་མེད། ཨོ། ང་ཡོད་ནོ་འགྲོ་གི་མེད། བི་ཀི། ཧ། आएको छैन रहेछ? म तँलाई भन्छु। गरम हो आम्मामा। त विश्वास गरिस्? त्यसको त ནང་ལོགས་ཟ་དགོས་རེད། ཁྲི་ཀ་ཚ་ཁྱིམ་ལ། ཨོ་ཡ། ད་ཁོང་ཚོ་ནི་ཁྲི་ཀ་ཏོ་གི་འདུག་ཤག་ད། ཡར་ད་ཨམ་ན་ད་མ་ད་ད་ཨམ་ན་བུན་མ་རེད་ན། ཁྱི་བ་ཡོད་ཁྱིམ་ལ་པ་ཡོད་པ་ཟེར་ཡ། ཨོ་འདི་ཨ་ལ་མོ་གི་བུ་མོ་མེ། ཁ་ཧེ་ལོ་ཁ། ཨ་ཅོ་སི་རི་ཡས་པ་ཟེར་ན། ཧ། ཛ་ཡ་ཏུ་དང་མོ་ཆེ་ཅུ་མེ། ཨ་མ་མ་ཨ་མ་མ། ཨོ་ཡ། ད་ང་ཚོ་དེ་ནས་ཨེན་ཊི་རི་བྱས་ཡིན་ད་མུ་བི་ད། ད་ཨེ་ན་ཨེ་འདྲ་ཡོད་རེད་ས་ས་མེ། ཁོང་ཚོ་ནི་རོགས་པ་ཏག་ཏག་ཆགས་སོང་མེ། ཁོ་ར་སི་ན་དུ་ཅ་ནན། सुन्दरीहरू के छ, टाइम लगाएको आउनु पनि। ए, हान्छ मुभी त्यही तयार। To, to, to. बिहान चाहिँ किन आएको म? ए हो। त्यसको रिल्स पनि बनाइस् तैँले? बनाइ त अहिले बिहान। ད་ང་ཚོ་ཚུགས་ཡོད་ནང་ལོ། यहाँ होइन? यहाँ होइन? ए, དེ་མ་རེད། ཤོ་ཤོ་ཤོ། དེ་མ་རེད་དོ། དགོངས་དག་ཤོ་ཤོ་ཤོ། ཀིམ་ལ། ཀམ་ཀམ། དེ་མ་རེད་དོ། དེ་280་གི་རེད་དོ། ང་ཚོ་300་གི་རེད་ཡ། རེད་ཡ། माथिपट्टि हो हामी? ए, ल, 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 ཀིམ་ལ་ཀམ། Go, go, go. यहाँ होइन रहेछ नि, हामी चाहिँ उल्टा बसिरहेको रहेछ। རེད་དོ། ང་ཚོ་མེ་ལྐུགས་པ་ནང་བཞིན་མེ་གཞན་པ་སའིཌ་ལ་འགྲོ་ནི་མེ། ང་ཚོ་ཨེ་ན་རེད་ད། ཨ་ཡ་ཨེ་ན་རེད་ད། ང་ཚོ་འགྲོ་ས། ཨེ་ན་རེད་ད། ཨོ་ཡ་ད་ང་ཚོ་ཐོན་ཡིན་ད། टिकट ला पछाडि छ। खाऊ न खाऊ, भाइ बहिनी तिमी। आइज, आइज न, यिनी। गणेश पवन। छुकी। के भयो, भएन? इनका फंडा सिंपल है, कभी थेरेपी तो कभी ज्ञान। तो थोड़ा सा फ्री का ज्ञान इसे भी दे दे। शादी करने के लिए हाँ ही नहीं कहती है। तुझे पता है ना, 30 के बाद फ्री कराने पड़ते हैं। ཧེ་ལོ། ད་ཨིན་ཊར་ཝེལ་ཆགས་སོང་ར། ཨ་ནི་ད་ང་ཚོ་ཅིག་ཟ་ག་འགྲོ་ཡ་ཡིན་ཟེར། ད་ཉན་མི་འདུག་མེ། གང་ཡིན་ཡིན་ནའི་དེ་འདྲ་ཌིས་ཊརབ་ད་བྱེད་མ་སོང་མེ། ཨོ་ཡ། ད་དེ་ཨ་ལུ་ཅོབ་དང་ཀོབ་ཏ་དང་ཤ་ཕ་ལེ་རག་གི་རེད་ད། ཞིམ་པོ་དཔེ་ཡོད་མེ། ཨ་ལུ་དོམ་ཞིམ་ཞིམ་ཧོ་དོ། ཀོབ་ཏ། ཀོབ་ཏ། ཅོབ། ཨོ་ཡ། ད་ང་ཚོ་དེ་ཟ་བསྡད་ཡོད། བི་བི་ཨེན། ཟ་ཡ་མོ་རང་བི་ཙི་རེད་ཤག་མེ། आ जाओ और सुखी पाजी हमारा बार रुकवा दो। मैंने कहा, "no, date problem." एक यहाँ देखो, वो मेरा खुद का सगा भांजा तब मिलने आया है जब उसको जरूरत पड़ी है। नहीं मम्मी, मैंने कति बज्यो? 4 बज्यो। ཛ་ཡ། ཛ་ཡ་ཁྱོད་ད་གི་འདུག་ད། ཨོ་ཡ། ད་ང་ཚོ་མུ་བི་ཚར་སོང་། ཨ་ནི་ཕྱི་ལོགས་ཐོན་ཡིན་ཟེར་ར། ཨ་ནི་ད་ཁོང་ཚོ་དེ་རི་ལ་ཡན་སི་ལ་འགྲོ་གི་ཡིན་ཟེར་ར། མ་འཆམ་འཆམ་ལྟ་ག་ར། ཨ་ནི་ང་ཚེ་ག་ལ་ན་ཨ་ཀྱུ་ལ་ལེན་ག་སླེབས་ཀྱི་ཡོད། ཨ་ཀྱུ་ལ་དང་ཅོ་ཅོ་ལེན་ག་སླེབས་དགོས་རེད་བ་ཟ་ར་ལ། ཨ་ནི་ང་ཅོ་ཅོ་དང་ཨ་ཀྱུ་ལ་ནམ་དུ་ཡ་པ་ལ་ཡིན་ན་རེད་ས་ཨུ་ད་པ་ལ། ཨ་ནི་ང་དང་ཛ་ཡ་མ་ཨ་མ་ནང་འགྲོ་ཡ་ཡིན་ས་ངས་སྟོན་གྱི་བྱེད་ངོ་། ང་ཚོ་དེ་རི་ལ་ཡན་སི་ལ་འགྲོ་གི་ཡོད་ཟེར་ར། ཛ་ཡ་ག་ད་བྱེད་ཤ་ཀུན་ཅི་སུ། ཨ་ཀྱུ་ལ། ཡ་ཅིབ་ལེ་ར་ཀེ་སེ། ཀིམ་ལ་མི་འགྲོ་ས། ཧ། एकदम स्पेसल हुन्छ। ताइपो बनाइन्छ, स्पेसल। ཨོ་ཡ། ད་ཨ་ཀྱུ་ལ་ཁོང་ཚོ་སླེབས་ཚར་སོང་། ཨ་ནི་ད་ང་ཚོ་ཐོན་གྱི་ཡིན། ཨ་ཀྱུ་ལ་ནམ་དུ། मुकबाङ भनेर साथीहरूसँग मुकबाङ गर्नु। ल, ल। ल, बाई बाई। ल, बादमा भेटौँ। ཨོ་ཡ། ད་ང་ཚོ་འགྲོ་ཡིན། Bye bye. ད་ད་རིང་གི་བི་ལོག་ང་ད་ག་རང་བཞག་གི་ཡིན་ཟེར་ར་ནང་འགྲོ་ཡ་ར། ཨ་ནི་ཚང་མ་ཡིན་ག་ན་please like and share and subscribe and comment བྱེད་རོགས་བྱེད། Okay, bye bye. See you in my next vlog. Bye. མིག་ལྟ་མིག